ནམ་རྒྱུན་སྒོམ་བརྒྱབ་པ་ལ་ཨ་ནི་གདོན་འདྲེ་དང་འདྲེ་འདྲེ་རྣམ་པ་གདོན་འདྲེ་འདྲེ་དེ་ཚོ་མང་པོ་ཤར་གྱི་འདུག་སྒོམ་བརྒྱབ་པ་ལ་གདོན་འདྲེ་མང་པོ་ཤར་གྱི་འདུག་གདོན་འདྲེ་གདོན་འདྲེ། དང་པོ་དེ། གདོན་འདྲེ་སྒོམ་བརྒྱབ་པ་ལ་གདོན་འདྲེ་མང་པོ་ཤར་གྱི་འདུག་ཨ། གདོན་འདྲེ་དང་འདྲེ་འདྲེ་སྡུག་པ་དེ་ཚོ་མང་པོ་ཤར། འདྲེ་འདྲེ་དེ་ཚོ་མང་པོ་ཤར་གྱི་འདུག་ང་ཚོ་བསྡད་ས་དེ་འཁོར་བའི་གནས་ཟེར་གྱི་ཡོད་ས་རེད། དེ་བདེ་བ་མཚན་ཉིད་པ་མ་ཡིན་པ་ག་འདྲས་ཧ་གོ་ གདོན་འདྲེ་མང་པོ་ཤར་གྱི་འདུག་ཨ་ནི་འདིའི་ནང་ང་ཚོ་སོ་སོ་གི་སྒོམ་བརྒྱབ་པ་ལ་དཔེ་བྱེད་ཀྱི་འདུག་ཨ་ནི་འདི་དང་ཡིན་ཙང་ཨ་ནི། ཅིག་ཉོན་མོངས་དུག་གསུམ། ཨེ་ནི་རང་གཅེས་འཛིན་དང་འདྲེས་ནས་ཡོད་བསྡད་པའི་རིང་དེ་ཨེ་ནི་འཁོར་བ་པ་ཟེར་གྱི་ཡོད་རེད་ལ། ཅིག་ག་དུས་ཡིན་ནའི་ཅིག་མ་འགྲིག་པ་ཅིག་དང་ཆགས་སྡང་གི་བློས་རྐྱེན་པས་ཅིག་འཁྲུག་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས། རང་ཉིད་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་གི་ཉམས་ལེན་བྱས་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡ་ཅིག་གི་དེ་ཡོང་གི་ཡོད་རེད། སྔོན་གྱི་དངོས་གནས་དྲང་གནས་ཀྱི་པའི་སྐྱེས་བུ་དམ་པ་རྗེ་བཙུན་མི་ལ་ལྟ་བུ་པའི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། ད་ལྟ་འདྲ་རེ་སྐབས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་པའི་ཚེ་བློས་བཏང་གི་པའི་སྒོམ་དང་ཉམས་ལེན་གནང་ནས་བཞུགས་སྡོད་མཁན་ང་ཚོ་མིག་གིས་མཐོང་ཡ་ཡོད་རེད། གོ་ཡ་ཡོད་རེད། བྱས་ཙང་སོ་སོ་ཡིན་ནའི་མི་ཡི་ཀླད་པ་དེ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་དྲན་ཤེས་ཡག་པོ་ཞིག་བསྟེན་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་འཛམ་བུ་གླིང་ལ་ད་འཁྲུག་ཆ་རུ་ཡོད་བསྡད་པ་ཞིག་རེད་དེ། སོ་སོ་སྒེར་གྱི་ངོས་ནས་དངོས་གནས་དྲང་གནས་ཀྱི་པའི་ཞི་ལྷོད་ལྷིང་འཇགས་ནས་སྡོད་ཡ་ཞིག་ཏན་ཏན་ཡོང་གི་རེད་པ། རྒྱུན་ལྡན་དུ་སྟོང་ཉིད་སྐོར་བསམ་བློ། རྒྱུན་ལྡན་དུ་སྟོང་ཉིད་སྐོར་བསམ་བློ་བཏང་གི་ཡོད། ག་རེ། རྒྱུན་ལྡན་དུ་སྟོང་པ་ཉིད་སྐོར་ལ་བསམ་བློ་བཏང་གི་ཡོད། སྟོང་པ་ཉིད་སྐོར་ལ། བསམ་བློ་བཏང་གི་ཡོད། ཡིན་ན་ཡང་སྐབས་རེ་ཨ་ནི་ཅིག་དངངས་སྐྲག་དེ་འདྲ་སྐྱེ་ཡོང་གི་འདུག་གནམ་གྲུ་ནང་ལ་འཕུར་དེ་འདྲ་བྱས་ཡོང་དུས་ཅིག་གནམ་གྲུ་མར་བབས་ཡོང་དུས་སེམས་ནང་ལ་དངངས་སྐྲག་སྐྱེས་ནས་ཅིག་ཞེད་སྣང་ཞིག་སྐྱེ་ཡོང་གི་འདུག་དེ་འདྲ་ཡིན་དུས་ངས་དེའི་ཞེད་སྣང་དེ་གདོང་ལེན་བྱེད་དོན་དག་ལ་བསམ་བློ་བཏང་ཡ་ག་རེ་ཡོད་རེད། ད་སྟོང་པ་ཉིད་ཀྱི་ལྟ་བ་དེ་གི་ག་ད་བུག་རྩ་དེ་ང་ཟེར་ནས་དཔེ་ཞེ་པོ་ཅིག་གི་ད་ང་རང་དབང་བ་ཅིག་བློ་ལ་ཡ་ཤར། དེ་ག་ནང་བཞིན་གྱི་ང་བདེན་པར་གྲུབ་པ་ཅིག་གི་འདུག་བློ་ལ་བློས་ཅིག་འཛིན་བསྡད་ཅིག་གི་ཡང་དེའི་རྐྱེན་པས་ཡང་སྡུག་བསྔལ་སྣོན་པ་ཡོང་བསྡད་ཡ་མང་པོ་དེ་འདྲ་ཡོང་གི་རེད། ཡིན་ནའི་ཡང་ག་ད་ང་རང་ཚོའི་མཐོང་ཆོས་ཀྱི་ཅིག་འཛམ་བུ་གླིང་འདི་སྒང་ལ་འདུག་སེ་བསྡད་བསྡད་དུས་ཙང་ནས་ཁ་ཆག་སྣ་རལ་རེ་བ་མང་པོ་ཞིག་འདུག་སེ་ཡོང་བསྡད་ཡ་དེ་ཡིན་དེ། ཨེ་ནི་ཁོ་ར་ད་ཁ་ཐུག་ཁོ་ར་ཨེ་ནི་སྡུག་བསྔལ་དེ་ཅིག་སྡུག་བསྔལ་རང་མཚན་པ་མིན་པ། ད་རྐྱེན་མང་པོ་ལ་ལྟོས་ནས་བྱུང་བསྡད་པ། ཨེ་ནི་རང་གི་ལས་ཀྱི་ཚེ་སྔོན་མའི་ལས་དང་འབྲེལ་བ་ཡོད་བསྡད་པ་དེ་འདྲའི་བསམ་བློ་བཏང་ན། མ་སྐྱིད་པ་ཡོང་ཡག་གི་རྒྱུ་མཚན་རུ་གཅིག་རྐྱང་རྐྱང་དྲངས་ནས་དེ་མ་སྐྱིད་པ་བྱས་ཏེ་ཉུང་དུ་འགྲོ་གི་རེད། ཁོ་རྒྱུ་རྐྱེན་མང་པོ་ཚོགས་ནས་ཡོང་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ངོས་འཛིན་བྱས་པ་ཡིན་ན་སོ་སོ་སེམས་ནང་ལོགས་ལ་ཅིག་གི་དཔེ་མ་སྐྱིད་པ་ཡོང་ཡག་གི་དཔེ་རྐྱེན་རྩ་རྡོག་རྡོག་རུ་རང་མཚན་པ་རུ་གཅིག་ཡོད་བསྡད་པ་དེ་ཨེ་ནི་མ་ཡོང་ཡག་ལ་ཁྱད་པར་ཡོད་རེད། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་བྱེད་དགོས་ཀྱི་འདུག་འདི་ཡིན་པ་ཡིན་ན་དགག་བྱ་ངོས་འཛིན་ཚུལ་ག་འདྲས་རེད། ངས་དེ་དགག་བྱ་ངོས་འཛིན་ག་འདྲས་བྱེད་དགོས་རེད། ཨོ། ད། ངས་ལ་ད་དཔེར་ན་བདག་འཛིན་རུ་ཆ་བཞག་ན། ང་རང་ཚོ་བློ་ལ་ཡ་ཆགས་སྡང་གི་བློ་སྐྱེ་བའི་ཁ་ཐུག་ལ་ཡ་ང་ཟེར་ཡ་དེ་ཅིག་ལུས་འདི་ལས་ལོགས་སུ། སེམས་འདི་ལས་ལོགས་སུ། ཅིག་ཕ་གི་རང་མཚན་པ་རུ་ཅིག་བློ་ལ་ཡ་སླེབས་ཀྱི་འདུག་ག་ང་ཟེར་ཡ་ཅིག་ཨེ་ནི། ང་ཡི་ལུས། ང་ཡི་སེམས་ཟེར་ནས་འདི་ཕར་བདག་པོ་རྒྱག་མཁན་གྱི་ང་ཅིག་དེ་འདྲའི་གི་ང་དེ་དཔེ་ཚུགས་ཐུབ་རུ་ཅིག་བློ་ལ་སླེབས་ཡོང་གི་འདུག་ག་འོ་ད་དེ་འདྲའི་གི་ཚུགས་ཐུབ་པའི་ང་དེ་འདྲ་ཅིག་གཏན་ནས་མེད་བསམ་པ་ཅིག་གི་བསམ་བློ་བཏང་ཡ་ཅིག་དེ་ཡོང་གི་རེད། མོ་རང་ངོ་ཤེས་པ་ནང་ལ་སེམས་འཁྲུག་བསྡད་མཁན་དེ་འདྲ་མང་པོ་འདུག་སེམས་འཁྲུག་བསྡད་མཁན་དེ། དེ་གས་ལ་ཨ་ནི་ནང་ཆོས་སློབ་སྦྱོང་སྦྱངས་ན་ཡག་པོ་ཡོད་རེད། ཆོས་སློབ་སྦྱོང་སྦྱངས་ན་ནང་ཆོས་སློབ་སྦྱོང་སྦྱངས་བྱས་ན་ སེམས་འཁྲུག་ཡས་ལ་ཨ་ནི་ཅིག་ཞི་ཡས་ལ་ཕན་ཐོགས་ཡོང་གི་རེད་དེ་འདྲ་ལབ་པ་ཡིན་ན་ཡང་ཆོས་ལ་སྐུར་འདེབས་བྱས་རླུང་ལངས་འགྲོ་གི་འདུག་ད་དེ་འདྲའི་རིགས་དེ་ལ་ཕན་ཐོགས་སྒྲུབ་དགོས་ཡས་ག་འདྲས་ཡོང་གི་རེད། སེམས་འཁྲུག་བསྡད་མཁན། ལགས། སེམས་འཁྲུག་བསྡད་མཁན་ དེ་ཚོའི་གྲས་ལ་ཨ་ནི་ཆོས་བསླབ་དགོས་རེད། ལབ་པ་ཡིན་ན་ཡང་སེམས་འཁྲུག་ཡོད་རྒྱབ་ནས་རླུང་ལངས་ཆོས་ལ་སྐུར་འདེབས་བྱེད་ཀྱི་འདུག་ཨ་ནི་ཕན་ཐོགས་ག་འདྲས་བྱེད་དགོས་ན་ཟེར། ད་འདུག་ཁོ་རང་རང་བབས་རུ་འདུག་བཞག་བཞག་དེ་མ་གཏོགས་ཡང་ཅིག་སེམས་འཁྲུག་བསྡད་མཁན་ལ་ཅིག་གི་སོ་སོའི་ཉམས་མྱོང་དང་འབྲེལ་ནས། ཅིག་གི་བདེན་འཛིན་གྱི་རྣམ་རྟོག་སྐྱེ་ཡ་ད། ཅིག་གི་ཨེ་ནི་ཞེ་སྡང་གི་ཡུལ་རང་མཚན་པ་བློ་ལ་ཤར་ཡ་ད། དེ་ཚོའི་གྲས་དེ་ཅིག་སོ་སོའི་ཉམས་མྱོང་གི་ཐོག་ནས་ཨེ་ནི་ཅིག་གི་ནང་ཚགས་དུ་གོ་བསྡུར་རུ་བྱས་ནས་ཕན་ཐོགས་ཡོང་ཡ་བྱ་ཡ་མ་གཏོགས་ཅིག་དེ་ཨེ་ནི་ཅིག་ཆོས་བྱེད་དགོས་རེད། ཅིག་འདི་ཕ་ག་སོ་རེད། མ་གཞི་ད་བསླབ་བྱ་བརྒྱབ་པ་རེད་དེ་ཡིན་ནའི་བཀའ་གདམས་པའི་བཟོ་འདྲ་བྱས་པ་ཡིན་ན་ཕན་ཡ་ཡོད་མ་རེད། དབང་ཤེས་ལྔ་ངོས་ཟིན་པ་ལ་ག་འདྲས་བྱེད་ཐུབ་ཀྱི་འདུག་ཕུང་པོ་ལྔ་ག་རེ་རེད། ཨ་ནི་ཕུང་པོ་ལྔ་ག་འདྲས་ངོས་འཛིན་བྱེད་དགོས་འདུག་དབང་ཤེས་ལྔ་ག་འདྲས་ངོས་འཛིན་བྱེད་དགོས་འདུག་ཕུང་པོ་ལྔ་ག་འདྲས་ངོས་འཛིན་བྱེད་དགོས་རེད། ག་རེ། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས། ཕུང་པོ་ལྔ་ག་འདྲས་ངོས་འཛིན་བྱེད་དགོས་རེད། ག་འདྲས་ངོས་འཛིན་པར་བྱེད་དགོས་རེད། ད་དེ་ལྟ། ང་རང་ཚོའི་ལུས་རུ་ཆ་བཞག་ན་དབྱིབས་དང་ཁ་དོག་ཟེར་གྱི་དེ་གཟུགས་བྱས། ད་དེའི་ཐོག་ལ་ཨེ་ནི་ཚོར་བ་ཚོར་བའི་ཕུང་པོ་བྱས། ཨེ་ནི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ། ཨེ་ནི་དེ་དང་དེ་བསམ་པའི་འདུ་ཤེས་ཀྱི་ཕུང་པོ། ཨེ་ནི་ལས་དེ་འདྲ་ལས་ཡིན་དུས་འདུ་བྱེད་ཀྱི་ཕུང་པོ། ཨེ་ནི་རྣམ་ཤེས་ཀྱི་ཕུང་པོ། དེ་འདྲ་མ་རེད་པས། རྒྱལ་བ་རིན་པོ་ཆེ་དམིགས་པ་ལ་བཞག་ནས། རྒྱལ་བ་རིན་པོ་ཆེ་དམིགས་པའི་ཡུལ་དུ་བཞག་ནས་རྒྱལ་བ་རིན་པོ་ཆེ་ལ་དམིགས་ནས་སྟོང་ཉིད་སྒོམ་ན་འགྲིག་གི་རེད་པས། ཨ་ནི། སྟོང་ཉིད་སྒོམ་ན་འགྲིག་གི་རེད་པས། རྒྱལ་བ་རིན་པོ་ཆེ་དམིགས་པའི་ཡུལ་དུ་བཞག་ནས་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་སྟོང་ཉིད་སྒོམ་ན་འགྲིག་གི་རེད་པས། ག་ཚོད་རེད། རྒྱལ་བ་རིན་པོ་ཆེ་དམིགས་པའི་ཡུལ་དུ་བཞག་ནས། བླ་མ་དམིགས་པའི་ཡུལ་དུ་བཞག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམིགས་ནས་སྟོང་ཉིད་སྒོམ་ན་འགྲིག་གི་རེད་པས། ཨ་ནི་འདི་འགྲིག་གི་ཡོད་པ་ཡིན་ན། ཨ་ནི་ཡང་འདི་གི་ཆགས་ཞེན་འཕེལ་གྱི་མ་རེད་པས། སོ་སོ་བླ་མ་ལ་ཡང་སངས་རྒྱས་ཀྱི་འདུ་ཤེས་བཞག་ནས་ཆགས་ཞེན་བྱེད་པ་དེ་སྐྱོན་རེད་པས། དེ་རང་ད་ཅིག་སོ་སོ་ད་བླ་མ་ལ་ཡ་མི་དད་པ་དང་མོས་པ་བྱས་ནས་སེམས་ཐག་ཉེ་པོར་འཇོག་རེད། དེ་འདྲའི་ཉེ་པོ་བྱེད་སའི་ད་བླ་མ་དེ་གཟུགས་དེ་རེད་པས། དབྱིབས་དེ་རེད་པས། ཚོར་བ་དེ་རེད་པས་ཟེར་འདུག་སེ་ཕར་སྦྱངས། ཕུང་པོ་ལྔ་པོ་རེ་རེ་ནས་བསལ་བ་ཡིན་ན། བླ་མ། ད་རྣམ་ཤེས་ཀྱི་ཕུང་པོ་འདི་གང་ཟག་གི་མཚན་གཞི་ལ་བཞག་དང་མ་བཞག་ཟེར་ཡ་དེ། མདོ་སྡེ་པ་དང་ཨེ་ནི། དེ་རྣལ་འབྱོར་སྤྱོད་པའི་ད་ལུགས་ཀྱི་ཨེ་ནི་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་ཡ་ཡོད་རེད། ད་དེ་ཚོའི་གྲས་ཡང་ཏོག་ཙམ་གནས་ཚུལ་ཁག་ཁག་རེད། ད་སེམས་ཙམ་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་དེ་འུ་ཐུག་པའི་སྐད་ཆ་རེད། གང་ཟག་འདུག་སེ་ཡིན་དུས་ཙ་ན་རྙེད་རྒྱུ་མེད་པ་ཡིན་དུས་ཙ་ན་ད། བདེ་སྡུག་གི་ཚོར་བ་མྱོང་སུ་མྱོང་མཁན་གྱི་ད་ཤེས་པ་འདི་ཨེ་ནི་ང་རེད་ཤག་བསམ་ནས་བསམ་བློ་བཏང་ཡ་ཅིག་ད་འདི། རྣམ་ཤེས་ཀྱི་ཕུང་པོ་གང་ཟག་གི་མཚན་གཞི་ལ་བཞག་བཞག་ཡ་དེ་འདྲའི་དེ་ཚོའི་གྲས་འདི་དམིགས་སུ་བཀར་ནས་དབུ་མའི་གཞུང་གི་ནང་ལོགས་ལ་དགག་པ་བསྐྱོན་འདུག་ག་བྱས་ཙང་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་གང་ཡང་གང་ཟག་གི་མཚན་གཞི་ལ་བཞག་ཐུབ་ཡ་མེད་བསྡད་པ་ཅིག་གིས། དེ་ཡི་དེ་ཚོགས་པའི་སྟེང་ནས་ང་ཙམ་ཟེར་ཡ་གི་ང་ཅིག་མ་གཏོགས་ཨ་ནི་ང་རང་མཚན་པ་ཅིག་གི་མཛུབ་བཙུགས་ས་མེད་བསྡད་པ་ཅིག་གིས་ཨ་ནི་བསམ་བློ་བཏང་ཡོད་རེད། ང་ཡི་ལུས་ང་ཡི་སེམས་ཟེར་ནས་དེ་བདག་པོ་རྒྱག་མཁན་གྱི་ང་གཅིག་དང་། དེས་ལོངས་སྤྱོད་ཡག་གི་ཕུང་པོའི་ཆོས་དེ་ཡི་དེ་སོ་སོ་མི་འདྲ་བ་ཞིག་བློ་ལ་ཤར་གྱི་འདུག་བ། ད་སེམས་ཙམ་པའི་སོར་འུ་ཐུག་བྱས་རྣམ་ཤེས་ཀྱི་ཕུང་པོའི་ནང་ལ་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་འདུག་ད་ཨུ་ཚུགས་བརྒྱབ་ནས་བཞག་པ་རེད། ད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་གི་བློ་ལ་མ་ཆུག་ནས་ཨེ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་བཤད་ཡོང་གི་ཡོད་རེད་བ། ད་དེ་ཡི་དེ་བསམ་བློ་ཡག་པོ་ཞིག་བཏང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་གི་ཁ་སང་མ་གཞི་ངས་ཞུས་ཚར་རེད། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། ཟེར་ཡ་དེ་རྟེན་འབྱུང་ཟེར་ཡ་དེ་གི་རྟེན་ཟེར་ཡ་དེ་གི་རང་དབང་གིས་གྲུབ་མེད་དེ་ངས། འབྱུང་ཟེར་ཡ་དེ་གི་ཕན་གནོད་འདྲེས་དེ་ངས་ཅིག་གི། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་ཁོ་སླེབས་ཡོང་གི་འདུག་ག། ཉམས་སུ་ལེན་པའི་ཐབས་ཡག་ཤོས་དེ་ཐབས་ལས་སླ་ཤོས་དེ་ག་རེ་ཡོད་རེད། བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་ཐབས་ལས་སླ་ཤོས་དེ། ད། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བྱང་ཆུབ་ཀྱི་སེམས་བློ་སྦྱང་ཡག་གཅིག་ཡོད་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་ཞེ་དྲག་ཤུགས་ཆེ་གི་རེད། ཨ་ནི། ད་སྤྱོད་འཇུག་གི་གཞུང་འདི། བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱང་ཡག་གི་གཞུང་ཕུལ་དུ་བྱུང་བ་དེ་སྤྱོད་འཇུག་གི་གཞུང་འདི་རེད། དང་། ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡ་དེ། དེ་ལྟར་བདེན་པ་རེད་ཤག་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བདག་གཞན་མཉམ་བརྗེའི་ཐོག་ནས་བསམ་བློ་བཏང་ཡ་དེ་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་སོ་སོ་བདེ་སྐྱིད། སེམས་ཀྱི་གཏིང་ནས་དཔེ་སོ་སོ་དཔེ་ག་སོ་རེ་ཕ་གི་ཡིད་ཚིམ་པ་ཞིག་ཡོང་ཐུབ་ཡ་ཅིག་གི་དང་། ས་དེ་འདྲ་ཡིན་དུས། ད་སྤྱོད་འཇུག་དཔེ་ཆ་དེ་བ་འབེལ་པོ་ཡོད་རེད། ཨེ་ནི་སྐད་ཡིག་མང་པོའི་ནང་ལ་ཡོད་བསྡད་པ་རེད། ས་ཁྱེད་རང་ཚོས་སྤྱོད་འཇུག་ཏོག་ཙམ་ལྟ་གི་ཡིན་ན། བདག་གཞན་མཉམ་བརྗེའི་བློ་དེ་ཞེ་པོ་ཅིག་ཕན་པོ་རེད་ཤག་ང་དེ་ཉིན་ལྟར་རེ་བཞིན་སྤྱོད་འཇུག་གི་ཚིག་དེ་ཚོ་གྲས་མང་སྐྱོར་བ་བྱས་བསམ་བློ་བཏང་བསྡད་ཀྱི་ཡོད། མདོར་བསྡུ་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ཏེ། ད་རེད་འདུག་ག་རང་གཅེས་འཛིན་གྱི་བསམ་བློ་བཏང་བསྡད་ན། ཨ་ནི་གང་ལྟར་སེམས་ལ་མ་སྐྱིད་པ་དང་སེམས་སྡུག་སྦུག་སུབ་དོག་པོ་ཆགས་ཡོང་ངེས་ཅིག་ད་གཞན་གཅེས་འཛིན་བསམ་བློ་བཏང་པ་ཡིན་ན། བློ་རྦད་བློས་བཞག་པ་ཞིག་གིས་བློ་དེ་རྦད་གུ་ཡངས་པོ་ཅིག་གིས་ཆགས་ཡོང་གི་འདུག་ག་བྱས་ཙང་ང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བསམ་བློ་བཏང་གི་ཡིན་ན། སོ་སོའི་ཕ་གི་སེམས་ཤུགས་སྐྱེ་ཡ་དེ་གཞན་དོན་གྱི་སེམས་ཤུགས་སྐྱེ་བ་རེད་དེ། དོན་དག་དེ་སོ་སོ་སེམས་ཞི་བདེ་ལྷོད་ལྷོད་ཡོང་ཡ་ལ་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཞིག་རེད། སེམས་ཅན་ཐམས་ཅད་ལ། སེམས་ཅན་ཚང་མ་ལ་གཉེན་བཤེས་ཀྱི་འདུ་ཤེས་བཅང་དགོས་རེད་བ། ག་རེ། སེམས་ཅན་ཐམས་ཅད་ལ་ཉེ་བའི་བསམ་པ་བཅང་དགོས་རེད་བ། ཉེ་བའི་བསམ་པ། སེམས་ཅན་ཚང་མ་ལ། རང་ལ་གནོད་པ་བྱེད་མཁན་མི་དེ་འདྲའི་དང་འཁོན་འཛིན་བཅངས་བསྡད་མཁན་ཁོང་ཁྲོ་ལངས་བསྡད་མཁན་དེ་འདྲའི་ལ་ཡང་ཅིག་ཉེ་བའི་བསམ་པ་དེ་འདྲའི་ག་འདྲས་བཅང་དགོས་རེད། དེ་སྤྱོད་འཇུག་དང་དེ་ཚོ་ནང་གསུངས་པ་ནང་བཞིན་རེད། སོ་སོར་གནོད་པ་བྱེད་མཁན་གྱི་དགྲ་དེ། ནམ་རྒྱུན་ད་ཅིག་གི་ཞེ་སྡང་སྐྱེ་སའི་འཇིགས་སྣང་དང་ཞེ་སྡང་སྐྱེ་སའི་ཡུལ་དེ། བསམ་བློ་བཏང་ཤེས་ན། ལྷག་པར་དུ་ཡང་བརྩེ་སེམས་སྐྱེ་ཡ་དང་དེ་འདྲས་ཀྱི་ག་ཟེར་རེད། རང་ལ་ཕ་གི་ཕན་ཐོགས་ཡ་ཅིག་གི་ཕ་རོལ་པོའི་ཀུན་སློང་ད་ག་ད་གནག་སེམས་གནོད་སེམས་བཅངས་བསྡད་ཡོད་རེད་དེ། ཡིན་ནའི་སོ་སོ་ལ་ཡ་དེ་དགྲ་ལ་ངོས་འཛིན་དུས་ད་དགྲ་ལ་དམིགས་ནས་བྱམས་པ་དང་བརྩེ་བ་སྒོམ་ཡག་གི་ད་དགེ་བའི་བཤེས་གཉེན་མཆོག་ཆགས་བསྡད་ཡོད་རེད། བུ་ལོ་12བྱས་པ་ཅིག་ཡོད། མོ་རང་ལ་སྤུ་གུ་ལོ་12བྱས་པ་ཅིག་ཡོད། ལོ་12བྱས་པ་ལོ་ཆུང་ཆུང་ཅིག་ཕྱི་རྒྱལ་ལ་བསྡད་མཁན་བྱས་ཕྱིན་ཆོས་ལུགས་གཞན་པ་དང་དེ་འདྲ་མང་པོ་ཡོད་པ་ཡིན་ཙང་། ཨ་ནི་ལོ་ཆུང་ཆུང་ལོ་12བྱས་པ་དེ་ལ་ད་ནང་ཆོས་ལ་ཚུར་ཁྲིད་ཡས་ཀྱི་རིམ་པ་འདྲ་ག་འདྲས་ཁྲིད་དགོས་རེད་བས། ནང་ཆོས་ཁྲིད་ཡ། ལའང་མོ་རང་སྤུ་གུ་ལོ་12བྱས་པ་ཅིག་ཡོད། ཆོས་ལ་ཡ་འཇུག་སྟངས་ཅིག་ཕྱི་རྒྱལ་ད་དེ་ཁོ་ཆོས་དད་རང་མོས་ཟེར་དེ་གལ་ཆེན་པོ་རེད་ད། ད་ག་རེ་བྱས་ཡོད་རེད་ལབ་ན། ཅིག་སོ་སོའི་སྤུ་གུ་ཚོ་ཅིག་ཆོས་ཀྱི་བསླབ་བྱ། ཆོས་ཀྱི་དེབ། དཔེར་ན་ངས་བཤད་བཞག་པ་དེ་འདྲས་འདི་བསྟན་ཆོག་གི་རེད་བ། འདི་སོ་སོའི་བློ་ལ་བབ་མ་བབ་དང་དེ་ནི་སྤུ་གུ་ཁོ་རའི་རང་དབང་རེད་མ་གཏོགས་ཁྱོད་རང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་རེད་ཟེར་ཆོས་བྱེད་དགོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ཆོས་ལ་མོས་པ་སོ་སོའི་ངོས་ནས་ཆོས་ལ་ག་རེ་བྱས་པ་ཡིན་ནའི་དེ་སོ་སོའི་འདོད་པ་རེད་མ་གཏོགས་དེ་ཆོས་འདི་བྱེད་དགོས་རེད། འདི་ཡག་གི་རེད་ཟེར་ལབ་ཐུབ་ཡ་མི་འདུག་ག་རེད། དེ་ཡིན་ནའི་ཅིག་གི་དཔེར་ན་སྤྱོད་འཇུག་ལྟ་བུ་ཨེ་ནི་ཆོས་དེབ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་ཤེས་པ་བྱས་ཏེ་གལ་ཆེན་པོ་རེད།